This is Radio Free Asia. The following program is in Tibetan. ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། རྒྱ་ཆེ་བའི་གསན་མཁན་རྣམ་པ། ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ཨ་མདོའི་སྐད་ཀྱི་ཐད་གཏོང་ལས་རིམ་ད་ལྟ་འགོ་འཛུགས་རྒྱུ་ཡིན། ང་གི་ཐོ་ཡིན། དེ་རིང་ནི་བོད་རྒྱལ་ལོ་2152། རབ་བྱུང་17པའི་ཤིང་སྦྲུལ་ལོའི་བོད་ཟླ་དང་པོའི་ཚེས་7དང་། སྤྱི་ལོ་2025ལོའི་ཟླ་3པའི་ཚེས་6། རེས་གཟའ་ཕུར་བུའི་ཉིན་གྱི་ལས་རིམ་ཁག་ངས་རྣམ་པ་ཚོར་འཚམས་འདྲི་དང་བཅས་ངོ་སྤྲོད་དང་གསར་འགྱུར་བྱེད་རྒྱུ་ཡིན། རྒྱ་ཆེ་བའི་གསན་མཁན་རྣམ་པ། དེ་རིང་གི་ལས་རིམ་ཁག་གི་ཐོག་མར། སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས། མགོན་པོ་མཆོག་ད་དུང་ཡང་ལོ་མང་བོར་བཞུགས་ཏེ། འཛམ་གླིང་སྤྱི་དང་། ལྷག་པར་དུ་རྒྱ་ནག་ཏུ་ནང་ཆོས་ལ་དོ་སྣང་ཅན་གྱི་རྒྱ་རིགས་ཚོར་ཕན་ཐོགས་བྱ་ཐུབ་པའི་ཐུགས་རེ་གནང་གི་ཡོད་པའི་སྐོར་གསུངས་པའི་གནས་ཚུལ་དང་བཅས་དེ་རིང་གི་གསར་འགྱུར་ཁག་དང་། མཇུག་མཐར། རྒྱ་ནག་གིས་མི་ལོ་4འི་སྔོན་ནས་བོད་དུ་འཛམ་གླིང་གི་གཞི་རྒྱ་ཆེ་ཤོས་ཀྱི་ཉི་འོད་ནུས་པའི་འཛུགས་སྐྲུན་གྱི་ལས་གཞི་ཞེས་པ་ཞིག་འགོ་བཙུགས་ཏེ། བོད་མདོ་དབུས་ཁམས་གསུམ་གྱི་འབྲོག་ཐང་ཁག་ཏུ་ཉི་འོད་ཀྱི་ཤེལ་ལེབ་བཀབ་དང་འགེབས་བཞིན་ཡོད་པའི་གནས་ཚུལ་ཕྱོགས་བསྡུས་བྱས་པ་ཞིག་དང་བཅས་དེ་རིང་ང་ཚོའི་ལས་རིམ་ཁག་ལ་གསན་རོགས་གནང་། སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས། མགོན་པོ་མཆོག་ད་དུང་ཡང་ལོ་མང་པོར་བཞུགས་ཏེ། འཛམ་གླིང་སྤྱི་དང་ལྷག་པར་དུ་རྒྱ་ནག་ཏུ་ནང་ཆོས་ལ་དོ་སྣང་ཅན་གྱི་རྒྱ་རིགས་ཚོར་ཕན་ཐོགས་བྱ་ཐུབ་པའི་ཐུགས་རེ་གནང་གི་ཡོད་པའི་སྐོར། ང་ཚོའི་གསར་འགོད་པ་བློ་བྷེ་ཡིས་བཞུགས་སྒར་ནས་བཏང་བའི་གནས་ཚུལ་ཞིག་ལ་གསན་རོགས་གནང་། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་དགའ་ལྡན་ཕོ་བྲང་དང་རྣམ་རྒྱལ་གྲྭ་ཚང་ཕན་བདེ་ལེགས་བཤད་གླིང་། རྒྱལ་སྤྱིའི་ཁྱོན་གྱི་རྣམ་གྲྭ་ཟུར་པ་ཐུན་མོང་གི་ཐོག་ནས་སྤྱི་ཟླ་3པ་གི་ཚེས་པ་5གི་ཉི་མ་བཞུགས་སྒར་རྒྱལ་བའི་ཕོ་བྲང་དུ་བརྟན་བཞུགས་བསྟར་འབུལ་ཞིག་གནང་ཡོད་ཅིང་། སྐབས་དེར་གོང་ས་མཆོག་གིས་གང་ཉིད་དགུང་ལོ་113ལ་བཞུགས་པར་ལྷ་མོ་གི་ལུང་བསྟན་ཡོང་གི་ཡོད་པ་དང་། དེའི་རིང་འཛམ་གླིང་སྤྱི་གི་མི་ཚོར་གང་ལ་གང་འཚམ་གྱི་ཕན་ཐོགས་བྱེད་ཐུབ་པ་དང་། ལྷག་པར་རྒྱ་ནག་ནང་དུ་ནང་ཆོས་ལ་དོ་སྣང་བྱེད་མཁན་མང་དུ་འགྲོ་བཞིན་པ་ཚོར་བསམ་པ་རྣམ་དག་གིས་ཕན་ཐོགས་བྱེད་ཐུབ་པ་གི་རེ་བ་རྒྱབ་ཀྱི་ཡོད་པ་སོགས་བཀའ་སྩལ་གནང་འདུག། ད་ལོ་མང་པོ་ངས་བསྡད་ཐུབ་ཡག་ཅིག་དང་། དེའི་རིང་ལ་ད་འཛམ་བུ་གླིང་འདི་སྒང་གི་མི་ལ་ཡ་ག་ལ་གང་འཚམ་གྱི་ཕན་ཐོགས་བྱེད་ཐུབ་ཡག། ཨ་ནི་ལྷག་པར་རྒྱ་ནག་ནང་ལ་དེ་རིང་ཁ་སང་ནང་ཆོས་ལ་དོ་སྣང་བྱེད་མཁན་མང་དུ་མང་དུ་འགྲོ་གི་འདུག་ག། ཨ་ནི་ང་རང་ལ་ཡ་ཚུར་དགའ་པོ་བྱེད་མཁན་རྒྱ་རིགས་ནང་ལ་ཡ་མང་དུ་མང་དུ་འགྲོ་བསྡད་ཀྱི་འདུག་ག། དེའི་དེ་ལས་བསམ་པ་རྣམ་དག་གིས་ཕན་ཐོགས་བྱེད་ཐུབ་ཡག་ཅིག་གི་རེ་བ་རྒྱག་གི་ཡོད་ལ། ཕན་ཐོགས་ཡོང་ཐུབ་ཡག་གི་བཟོ་འདྲ་ཞིག་འདུག། གཞན་ཡང་གོང་ས་མཆོག་ནས་དབུ་ཕར་རྣམ་འགྲེལ་དང་། བསྡུས་གྲྭ་སོགས་ཆོས་ཀྱི་སྐད་ཆ་མིན་པར། མི་ལ་སེམས་ཁམས་རིག་པ་དང་བསྟུན་ནས་འཛམ་གླིང་ཞི་བདེ་དང་། སེམས་འཁྲུག་བསྡད་པ་རྣམས་ལྷོད་ལྷོད་ཡོང་རྒྱུར་ཕན་ཐོགས་ཡོད་པ་སོགས་ལམ་སྟོན་ཕེབས་འདུག། མངོན་པ་མཛོད་དང་དེ་ཚོ་བལྟས་པ་རེད་དེ། མཛོད་ལ་ད་ཞེ་དྲག་ཞེ་དྲག་ཅེམ་སི་ཁེ་ཐུག་མི་འདུག། མཛོད་ནས་ཅིག་རི་རབ་དང་གླིང་བཞི་རེ་བཤད་ཤེས་པ་དེ་གྱིས་དེ། ད་སྒྲུང་རེ་བཤད་ཆོག་ག་རེ་ཟེར། ཧ་ལམ་ཧ་ལམ་ཞེ་དྲག་དེ་སྐད་མི་འདུག། མ་ཚང་གཞན་དབུ་ཕར་གྱི་གཞུང་དེ་གྱིས་དེ་དང་རྣམ་འགྲེལ་གྱི་གཞུང་བསྡུས་གྲྭའི་གཞུང་དེ་གྱིས་དེ་གིས་དངོས་གནས་དྲང་གནས་ཀྱི་མི་ལ་ཡ་ཆོས་སྐད་ཆ་མ་རེད། ཁོ་སེམས་ཁམས་རིག་པ་དང་བསྟུན་པ་ཅིག་གིས་ཕན་ཐོགས་ཡོང་ཡ། འཛམ་བུ་གླིང་གི་ཞི་བདེ་ཡོང་ཡ། སེམས་འཁྲུག་བསྡད་ཡ་དེ་མ་ཡོང་བ་ཅིག་གི་ཕར་ཏོག་ཙམ་ལྷོད་ལྷོད་ཆགས་ཡ་ལ་ཏན་ཏན་ང་ཚོ་བོད་ལ་ཡང་ད་ཡོད་བསྡད་པའི་ཆོས་ཕྱོགས་ཀྱི་རིག་གཞུང་འདི་ཡག་པོ་ཞེ་པོ་ཅིག་རེད་ཤག། བརྟན་བཞུགས་འདི་ལ་བླ་སྤྲུལ་དགེ་བའི་བཤེས་གཉེན་དང་ཕྱི་ནང་གི་གནད་ཡོད་མི་སྣ་སོགས་ཧ་ཅང་མང་པོ་ཟིག་བཅར་ཡོད་པ་དང་མཚུངས། ནང་ཆོས་ཉམས་ལེན་པ་དང་ཡུན་རིང་བོད་དོན་རྒྱབ་སྐྱོར་གནང་མཁན། ཨ་མི་རི་ཁ་གི་གློག་བརྙན་འཁྲབ་སྟོན་པ་གྲགས་ཅན་རི་ཆར་གྷར་ལགས་ཀྱང་ཆེད་དུ་བཅར་ཡོད་པས། ཁོང་གིས་བརྟན་བཞུགས་འདི་ནི་ཐུན་མོང་མ་ཡིན་པ་གི་བྱིན་རླབས་ཆེན་པོ་བྱུང་བ་དང་། གོང་ས་མཆོག་གིས་བོད་ནང་གི་བོད་མི་དང་རྒྱ་རིགས་རྣམས་ལའང་བདེ་སྐྱིད་ཡོང་བ་གི་ཐུགས་ཁུར་ཆེ་བཞེས་གནང་གི་འདུག་ཅེས་འགྲེལ་བརྗོད་གནང་དོན། And been part of many long life pujas, but this was an extraordinary one. ང་རང་བརྟན་བཞུགས་ཐེངས་མ་མང་པོ་ལ་བཅར་མྱོང་སྟེ། ད་རེས་ཀྱི་བརྟན་བཞུགས་འདི་ནི་ཧ་ཅང་དམིགས་བསལ་ཟིག་བྱུང་། བརྟན་བཞུགས་འདི་ཤིན་ཏུ་ནས་བྱིན་རླབས་ཆེན་པོ་དང་ཚོར་བ་གཏིང་ཟབ་པོ་བྱུང་བ་མ་ཟད། མགོན་པོ་མཆོག་གིས་འཛམ་གླིང་སྤྱིའི་དོན་དུ་ཐུགས་བསྐྱེད་དང་ཐུགས་འགན་ཇི་ཙམ་བཞེས་པ་གི་གསུང་གི་བདུད་རྩི་ངོ་མཚར་ཅན་ཞེ་གཅིག་བསྩལ་བྱུང་བ་གི་ཁར། འདི་ལོ་ནི་མགོན་པོ་གང་གིས་འཛམ་གླིང་གང་སར་བསྟན་པ་རིན་པོ་ཆེ་དར་ཞིང་རྒྱས་པར་མཛད་ནས་མི་ལོ་90འཁོར་གྱི་ཡོད་པས། ཁོང་ལ་ཐུགས་རྗེ་བཀའ་དྲིན་བླ་མེད་དུ་ཆེ་ཞུ་བ་དང་ཆབས་ཅིག། བརྟན་བཞུགས་དུ་གོང་ས་མཆོག་ནས་བོད་ནང་གི་བོད་མི་དང་རྒྱ་རིགས་ཚོ་ལའང་ཐུགས་ཁུར་ཆེ་བཞེས་གནང་གི་འདུག་ཅེས་འགྲེལ་བརྗོད་གནང་སོང་། གཞན་ཡང་ཁོང་གིས་བར་ལམ་ཁོ་རང་ནད་མནར་གྱི་སྐབས་བོད་ནང་གི་བོད་མི་ཚོས་ཁོང་ལ་ཞབས་རིམ་སྨོན་ལམ་གནང་བར་ཐུགས་རྗེ་ཆེ་ཞུ་བ་དང་འབྲེལ། མུ་མཐུད་བོད་ནང་གི་བོད་མི་ཚོ་གི་དོན་དུ་དཀའ་ལས་རྒྱབ་རྒྱུ་གི་དམ་བཅའ་ཡོད་པ་འགྲེལ་བརྗོད་གནང་གི་འདུག། You know, actually, right now I'm fine, but I want to thank all of my friends inside Tibet. ང་ད་ལྟ་བདེ་ཐང་ཡིན་པའི་བོད་ནང་གི་གྲོགས་པོ་ཕོ་མོ་ཚང་མར་ཐུགས་རྗེ་ཆེ་ཞུ་འདུན་དང་ཆབས་ཅིག། བོད་མི་ཚོ་གི་ངའི་དོན་དུ་ཞབས་རིམ་གསོག་སྒྲུབ་དང་ཐུགས་འཚབ་གནང་བ་ཤེས་ཚོར་དང་། རྣམ་པ་ཚོས་སྨོན་ལམ་གནང་བ་གི་མཐུས་ང་དྲག་སྐྱེད་གང་ལེགས་བྱུང་སྟེ། ལུས་སེམས་སྟོབས་དང་ལྡན་པ་གི་སྒོ་ནས་ཁྱེད་རྣམ་པ་གི་དོན་ལ་དཀའ་ལས་རྒྱག་འདུན་གི་དམ་བཅའ་བརྟན་པོ་ཡོད་པའི་མུར། གོང་ས་སྐྱབས་མགོན་ཆེན་པོ་མཆོག་དང་འབྲེལ་ཐག་ཉེ་བོ་གི་ལམ་ནས་བོད་དོན་སེལ་རྒྱུ་གི་ཐབས་ལམ་འཚོལ་འདུན་ཡོད་ཅེས། འདི་ག་ཨེ་ཤ་རང་དབང་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་གི་འདུག། དགའ་ལྡན་ཕོ་བྲང་གི་དྲུང་ཆེ་ཆོས་སྐྱབས་པ་འཆི་མེད་རིག་འཛིན་ལགས་ནས། བརྟན་བཞུགས་དུ་དགའ་ལྡན་ཕོ་བྲང་གི་ལས་བྱེད་དང་ལས་བྱེད་ཀྱི་ནང་མི་ལྟོས་བཅས། རྣམ་རྒྱལ་གྲྭ་ཚང་དང་གྲྭ་ཟུར་རྣམ་པ་དང་ཁོང་ཚོ་གི་ནང་མི་སོགས། བསྡོམས་པས་མི་གྲངས་600་ནས་700་གི་བར་བཅར་ཡོད་པ་གི་སྐོར་འགྲེལ་བརྗོད་གནང་གི་འདུག། བརྟན་བཞུགས་ཕུལ་མཁན་གྱི་འདུག་སེ་རེད། ད་སྤྱིར་བཏང་དགའ་ལྡན་ཕོ་བྲང་ལས་བྱེད་ནི་ལས་བྱེད་ཀྱི་དུས་གཅིག་ནང་མི་ཟེར་ཞོར་རོ། དཔེར་ན་ཁྱོ་ག་སྐྱེ་དམན་ཡིན་ན་སུ་ལས་བྱེད་ཨ་ནི་སོ་སོའི་ཕ་མ་ཨ་ནི་སྤུ་གུ་དེ་འོ་དེ་བྱས་ནས་རྣམ་རྒྱལ་གྲྭ་ཚང་གྲྭ་པ་ཚོ་ཡིན་ནའི་རེད། ཨ་ནི་ཁོ་རང་ཚོ་དུ་བྱེད་བྱས་འདི་འདྲ་ཨ་ནི་གྲྭ་ཟུར་ཚོ་གི་ཨ་ནི་ནང་མི་ཕྱི་རྒྱལ་ནས་ཡོང་བ་ཡོད་རེད། རྒྱ་གར་ནས་བཞུགས་མཁན་ཡོད་རེད། དེ་དུས་ནང་མི་ད་ལྟ་དུས་གཅིག་ནང་མི་ཟེར་དེ་བྱས་བྱས་འོ་འདུག་ཟེར་བྱས་བསྡོམས་པས་600་700་ཅིག་ཕེབས་ཡོད་རེད། བརྟན་བཞུགས་དུ་ཆེད་བཅར་རང་བྱུང་རྣལ་འབྱོར་མ་མཁའ་འགྲོ་མ་རྣམ་སྲས་སྒྲོལ་མ་ལགས་ནས། གོང་ས་ཡིད་བཞིན་ནོར་བུ་གཙོ་བོར་གྱུར་པ་གི་བསྟན་འཛིན་གྱི་སྐྱེས་བུ་དམ་པ་རྣམས་ལ་སྐུ་ཚེ་ཞབས་པད་བརྟན་ཆེད་དང་། བོད་བསྟན་སྲིད་སྤྱིའི་ཞབས་རིམ་གང་ཐུབ་སྒྲུབ་པ། ལྷག་པར་དག་སྣང་གསང་བ་རྒྱ་ཅན་དང་གུ་རུའི་འབུམ་ཚོགས་འདྲ་མིན་སྣ་ཚོགས་ཉམས་ལེན་གྱིས་སྒྲུབ་པ་གནང་ཡོད་པ་གི་སྐོར་འགྲེལ་བརྗོད་གནང་གི་འདུག། སྐྱབས་མགོན་ཡིད་བཞིན་ནོར་བུ་གཙོ་བོར་གྱུར་པའི་བསྟན་འཛིན་སྐྱེས་བུ་དམ་པ་རྣམས་སྐུ་ཚེ་བརྟན་ཡག་དང་། ཨ་ནི་བོད་བསྟན་སྲིད་སྤྱིའི་ཐོག་ལ་ཞབས་བརྟན་གང་ཐུབ། ལྷག་པར་དུ་རྒྱལ་བ་རྡོ་རྗེ་འཆང་ཕ་ཆོས་ཨ་ནི་གོང་ས་ལྔ་པ་ཆེན་པོའི་གསང་བ་རྒྱ་ཆེན་སྐོར་ནས་ཨ་ནི་སྒྲུབ་པ་ཉམས་ལེན་རྩེ་གཅིག་ཏུ་གཞོལ་བ་དང་། གུ་རུའི་འབུམ་ཚོགས་དང་དེ་བཞིན་དུ་ཨ་ནི་ཅིག་སྒྲུབ་པ་འདྲ་མིན་སྣ་ཚོགས་ཨ་ནི་ཞུ་གི་ཡོད། གོང་ས་ལྔ་པ་ཆེན་མོ་གི་དག་སྣང་གསང་བ་རྒྱ་ཅན་གྱི་ཆོས་སྐོར་ལས་ཚེ་དཔག་མེད་དྭངས་མ་བཅུད་འདྲེན་གྱི་སྒོ་ནས། གོང་ས་མཆོག་ལ་བརྟན་བཞུགས་བསྟར་འབུལ་ཞུ་བ་འདིར་རྡོ་རྗེ་སློབ་དཔོན་དུ་རྣམ་རྒྱལ་གྲྭ་ཚང་གི་མཁན་པོ་ཁྲོམ་ཐོག་རིན་པོ་ཆེ་མཆོག་དབུ་བཞུགས་དང་། བཀའ་བློན་ཁྲི་ཟུར་ཟམ་གདོང་རིན་པོ་ཆེ་མཆོག་གིས་མཎྜལ་རྟེན་གསུམ་འདེགས་འབུལ་གནང་ཡོད་ཅིང་། དགའ་ལྡན་ཕོ་བྲང་དང་རྣམ་རྒྱལ་གྲྭ་ཚང་། རྣམ་གྲྭ་ཟུར་པ་བཅས་ཐུན་མོང་གི་བརྟན་བཞུགས་འདི་ནི་བོད་ཤིང་མོ་སྦྲུལ་ལོ་གི་ལོ་གསར་བ་གི་ནང་། གོང་ས་མཆོག་ལ་ཕུལ་བ་གི་བརྟན་བཞུགས་ཆེས་ཐོག་མ་དེ་ཆགས་ཡོད་པ་རེད། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་ཡིན། རྒྱ་ཆེ་བའི་གསན་མཁན་རྣམ་པ། ད་ལྟ་ཁྱེད་ཚོས་གསན་བཞིན་པ་འདི་ནི་ཨེ་ཤ་རང་དབང་རླུང་འཕྲིན་ཁང་ཡིན། ང་གི་ཐོ་ཡིན། གཞུག་ནས་མུ་མཐུད་དུ་དེ་རིང་གི་གསར་འགྱུར་ཁག་བཤད་རྒྱུ་ནི། རྒྱལ་ཡུམ་ཆེན་མོའི་བཀའ་དྲིན་རྗེས་དྲན་ཆེད་ཕ་མའི་ཉིན་མོ་སྲུང་བརྩི་ཞུས་ཡོད་པ་རེད། བཙན་བྱོལ་སྤྱི་ཚོགས་ནང་དུ་སྤྱི་ཟླ་3་པའི་ཚེས་5་ཉིན་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་མ་ཡུམ་བདེ་སྐྱིད་ཚེ་རིང་ལགས་ཀྱི་འཁྲུངས་སྐར་དང་བསྟུན་ནས། ཉིན་མོ་དེ་ནི་བོད་ཀྱི་ཕ་མའི་ཉིན་མོར་སྲུང་བརྩི་ཞུ་བཞིན་ཡོད་པ་ལྟར། བོད་མིའི་སྒྲིག་འཛུགས་ཀྱི་ཤེས་རིག་བཀའ་བློན་ལྕང་ར་ཐར་ལམ་སྒྲོལ་མ་ལགས་ཀྱིས་ཕ་མའི་ཉིན་མོར་གསུང་བཤད་གནང་བའི་ནང་། བོད་མི་ཚང་མས་དུས་དང་རྣམ་པ་ཀུན་ཏུ་རྒྱལ་བའི་བཀའ་དྲིན་སྙིང་ལ་བཅང་དགོས་པ་དང་། ཕ་མ་ཚོས་བུ་ཕྲུག་གསོ་སྐྱོང་གནང་སྐབས་གཤིས་སྤྱོད་རྩུབ་པོ་དང་དབང་ཤེད་དྲག་པོའི་སྒོ་ནས་མ་ཡིན་པར། ཕྲུ་གུའི་ལུས་ངག་གི་བྱ་སྤྱོད་དང་བསམ་བློའི་འཁྱེར་སོར་ཞིབ་འཇུག་མཐིལ་ཕྱིན་པ་དང་འབྲེལ། གོ་སྐོན་སློབ་གསོ་ཡང་ཡང་སྐྱོན་དགོས་པའི་སྐོར་གསུངས་པ་རེད། དཔེ་སྟོན་སློབ་གྲྭས་ཕ་མའི་དུས་དྲན་སྲུང་བརྩི་དང་འབྲེལ་ནས། དགེ་རྒན་དང་ཕ་མའི་ཐུག་འཕྲད་ཀྱི་མཛད་སྒོ་འཚོགས་བཞིན་ཡོད་པ་དང་། དཔེ་སྟོན་སློབ་གྲྭའི་དགེ་ཆེ་བསྟན་འཛིན་ཆོས་སྒྲོན་ལགས་ཀྱིས། ལོ་གཅིག་གི་ནང་དགེ་རྒན་དང་ཕ་མའི་ཐུག་འཕྲད་ཐེངས་གསུམ་གནང་གི་ཡོད་པས། ཐུག་འཕྲད་སྐབས་སུ་གཙོ་བོ་དེ། སློབ་མ་རྣམས་ཀྱི་ཤེས་སྤྱོད་འཕྲོད་གསུམ་ཡར་རྒྱས་གཏོང་ཐབས་ཐོག་གྲོས་བསྡུར་དང་། ལྷག་པར་དུ་ཕ་མ་རྣམས་ཀྱིས་ཕྲུ་གུ་དང་མཉམ་དུ་དུས་ཚོད་ག་ཚོད་གཏོང་དགོས་མིན་དང་། གློག་ཆས་རིགས་བེད་སྤྱོད་ཉུང་དུ་གཏང་དགོས་པ། སློབ་ཕྲུག་གི་ཤེས་སྤྱོད་འཕྲོད་གསུམ་ཐོག་དོ་སྣང་དགོས་རྒྱུ་དེ་གལ་ཆེན་པོ་ཡིན་པའི་སྐོར་ལ་གྲོས་བསྡུར་གནང་གི་ཡོད་པའི་སྐོར་གསུངས་ཡོད་པ་རེད། བོད་ཀྱི་ཕ་མའི་ཉིན་མོ་དེ་ནི་སྤྱི་ལོ་1977་ལོར། གོང་ས་སྐྱབས་མགོན་ཆེན་པོ་མཆོག་གི་རྒྱལ་ཡུམ་བདེ་སྐྱིད་ཚེ་རིང་མཆོག་གི་སྐུ་དངོས་ནས་ཆོག་མཆན་ཐོབ་པ་བརྒྱུད། བོད་མིའི་སྒྲིག་འཛུགས་ཀྱི་བཀའ་ཤག་ནས་གཏན་འབེབས་གནང་བ་ཞིག་ཆགས་ཡོད་པ་དང་། ལོ་ལྟར་བོད་མིའི་སྒྲིག་འཛུགས་ཀྱི་ཤེས་རིག་ལས་ཁུངས་ཀྱི་ངོས་ནས། བོད་མིའི་སློབ་གྲྭ་ཁག་ཏུ་དུས་ཆེན་དེ་དང་བསྟུན་ནས། རྒྱལ་ཡུམ་ཆེན་མོར་རྗེས་དྲན་དང་བོད་ཀྱི་ཕ་མའི་དུས་ཆེན་ཞེས་སྲུང་བརྩི་གནང་གི་ཡོད་པ་རེད། བོད་དོན་རྒྱབ་སྐྱོར་བ་རེ་ཆར་གར་ལགས་ཀྱིས། བོད་མི་རྣམས་ཀྱིས་ཁོང་དྲག་སྐྱེད་ཡོང་བར་སྨོན་ལམ་གནང་བར་ཐུགས་རྗེ་ཆེ་གསུངས་པ་དང་མཉམ་དུ། བོད་དོན་ཐོག་མུ་མཐུད་དུ་འབད་བརྩོན་གནང་རྒྱུའི་ཆོད་སེམས་བརྟན་པོ་ཡོད་པའི་སྐོར་གསུངས་ཡོད་པ་རེད། སྤྱི་ཚེས་5་ཉིན་བོད་དོན་ལ་རྒྱབ་སྐྱོར་ཡུན་རིང་གནང་མཁན་དང་། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་དང་། ཐུགས་ཉེ་བའི་གྲོགས་པོ་ཨ་མེ་རི་ཀའི་གློག་བརྙན་འཁྲབ་སྟོན་པ་གྲགས་ཅན་རེ་ཆར་གར་ལགས་ནས། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་བརྒྱུད་ནས་བོད་ནང་གི་བོད་མི་རྣམས་ལ་བརྡ་འཕྲིན་ཞིག་གནང་བའི་ནང་དུ། བར་ལམ་རེ་ཆར་གར་ལགས་སྐུ་གཟུགས་བདེ་མིན་གྱིས་ཕོར་མིན་གཤག་བཅོས་གནང་དགོས་བྱུང་བར། བོད་ནང་གི་བོད་མི་རྣམས་ཀྱིས་ཁོང་མྱུར་དུ་དྲག་སྐྱེད་ཡོང་བར་ཞབས་རིམ་སྨོན་ལམ་གནང་བར་ཐུགས་རྗེ་ཆེ་ཞུ་བ་དང་མཉམ་དུ། ད་ཆ་ཁོང་ཉིད་དྲག་སྐྱེད་བྱུང་ནས་བོད་དོན་ཐོག་མུ་མཐུད་དུ་རྒྱབ་སྐྱོར་གནང་རྒྱུ་ཡིན་པ་མ་ཟད། གོང་ས་སྐྱབས་མགོན་ཆེན་པོ་མཆོག་དང་ཐུགས་འབྲེལ་ཉེ་བའི་ཐོག་ནས་བོད་ཀྱི་གནད་དོན་སེལ་ཐབས་ལ་འབད་བརྩོན་གནང་རྒྱུ་ཡིན་ཞེས་གསུངས་པ་རེད། སྤྱི་ཟླ་3་པའི་ཚེས་5་ཉིན་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་གོ་སྟོན་དང་བསྟུན་ནས། དགའ་ལྡན་ཕོ་བྲང་གི་ལས་བྱེད་ལས་ཟུར་རྣམ་པ་དང་། སྐུ་བཅར་རྣམ་རྒྱལ་གྲྭ་ཚང་། རྣམ་སྲས་ཐུན་མོང་ནས་ སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ། རྒྱལ་མཆོག་ལྔ་པ་ཆེན་མོའི་དག་སྣང་25འི་ཁོངས་ཀྱི་ཚེ་དཔག་མེད་དྭངས་མ་བཅུད་འདྲེན་གྱི་ཆོ་གའི་སྒོ་ནས་བརྟན་བཞུགས་བསྟར་འབུལ་ཞུ་སྐབས་རི་ཆར་གྷིར་ལགས་ལྷན་ཞུགས་གནང་ཡོད་པ་དང་། དེ་རིང་བརྟན་བཞུགས་སྐབས་སུ་ཁོང་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་སྐུའི་ཉེ་འཁྲིས་སུ་བཅར་རྒྱུ་བྱུང་བ་དེ་ནི་སྐལ་བ་བཟང་བོ་ཞིག་ཡིན་ལ། མགོན་པོ་མཆོག་ནས་བོད་ནང་གི་བོད་མི་ཚོར་དགོངས་པ་བཞེས་བཞིན་འདུག་ལ། ལྷག་པར་དུ་མགོན་པོ་མཆོག་གིས་མུ་མཐུད་དུ་ནང་པ་སངས་རྒྱས་པའི་བསྟན་པའི་རྗེས་འབྲང་བ་དང་། བོད་མི་རྣམས་ལ་ལམ་སྟོན་གནང་རྒྱུའི་ཐུགས་འདུན་ཡོད་པའི་སྐོར་གསལ་སྟོན་གནང་ཡོད་པ་རེད། རྒྱ་ཆེ་བའི་གསན་མཁན་རྣམ་པ། ད་ལྟ་ཁྱེད་ཚོས་གསན་བཞིན་པ་འདི་ནི་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ཡིན། གཞུག་ནས་རྡོ་རྗེས་བཤད་པའི་གསར་འགྱུར་ཞིག་ལ་གསན་རོགས་གནང་། དེ་རིང་ཕྱི་ཟླ་3པའི་ཚེས་5ཉིན་རྒྱ་ནག་གི་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་ཚོགས་པས་ཞིབ་འཇུག་སྙན་ཐོ་ཞིག་བཏོན་པའི་ནང་དུ། འདས་པའི་ལོ་6གི་རིང་རྒྱ་ནག་གཞུང་གིས་ཡུལ་དེའི་ནང་ཞི་བའི་སྒོ་ནས་འགྲོ་བ་མིའི་ཐོབ་ཐང་རྩོད་ལེན་མཁན་སྟོང་ཕྲག་མང་པོ་ཞིག་འཛིན་བཟུང་བྱས་ཡོད་པ་དང་། དེ་དག་ལས་མི་གྲངས་6545ལ་ནག་ཉེས་བཙུགས་པ་དེ་ནི་འགྲོ་བ་མིའི་རིགས་ལ་གནོད་འཚེ་གི་ནག་ཉེས་བསགས་པ་ཞིག་རེད་ཅེས་སྐྱོན་བརྗོད་བྱས་འདུག་ལ། ཡང་བོད་མི་དང་ཡུ་གུར་མི་རིགས་གཙོ་བོར་གྱུར་བའི་གྲངས་ཉུང་མི་རིགས་མང་པོར་ནག་ཉེས་མེད་བཞིན་དུ་གང་བྱུང་འཛིན་བཟུང་བཀག་ཉར་བྱེད་བཞིན་ཡོད་སྐོར་ཐེར་འདོན་བྱས་ཡོད་པ་རེད། ད་ལྟ་ཡོ་རོབ་རྒྱལ་ཁབ་སུད་སི་གི་ནང་བཞུགས་ཡོད་པའི་བོད་ཀྱི་ཆབ་སྲིད་བཙོན་ཟུར་མིང་གྲགས་ཅན་མགོ་ལོག་འཇིགས་མེད་ལགས་ཀྱིས། བོད་ཀྱི་ས་ཁུལ་ཁག་ཏུ་དེང་སྐབས་བོད་མི་ཚོས་སྐད་ཡིག་སྲུང་སྐྱོབ་དང་ཁོར་ཡུག་སྲུང་སྐྱོབ་སོགས་རྒྱ་ནག་གི་ཁྲིམས་དང་མཐུན་པའི་ལས་ཀ་བྱས་ཀྱང་། ཁྲིམས་འགལ་དུ་བརྩིས་ཏེ་ས་གནས་ཉེན་རྟོག་པས་གོང་རིམ་གྱི་བཀའ་ཟེར་བ་སྒྲུབ་ཆེད་བོད་མི་རྣམས་གང་བྱུང་འཛིན་བཟུང་བྱས་ཏེ་ངལ་རྩོལ་བསྒྱུར་བཀོད་ར་བའི་ནང་དུ་བཀག་ཉར་བྱེད་བཞིན་ཡོད་པའི་གནས་སྟངས་ཛ་དྲག་ངང་ཡོད་སྐོར་འདི་ག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བཅར་འདྲིའི་སྐབས་གསུངས་སོང་། རྒྱ་ནག་གི་མི་རིགས་རྩ་མེད་ཀྱི་སྲིད་བྱུས་དེ་གི་ལག་བསྟར་བྱེད་དང་བྱེད་བཞིན་པ་ནི་ད་ནི་སྐད་ཡིག་གི་ཕྱོགས་ན་རེད། ཁོར་ཡུག་གི་ཕྱོགས་ན་རེད། ད་བོད་པ་གང་ལས་ན་རེད། ད་ཁྲིམས་འགལ་གྱི་ཕྱོགས་ནང་དེ་འགྲོ་ཆེ་གི་དོན་བྱས་ན་སྐད་ཡིག་སྲུང་སྐྱོབ་དང་ད་ཁོར་ཡུག་ར་དེ་ཚོ་རྒྱ་ནག་གི་ཁྲིམས་ཁོ་རང་གི་ནང་ན་ཡོད་ནོ། སྤྱིར་བཏང་གི་མི་རིགས་ས་གནས་རང་སྐྱོང་གི་བཅའ་ཁྲིམས་སྲོལ་ཡིག་ནང་ན་ར་ད་ག་རང་ཡོད་ནོ། རྒྱ་ནག་ཁོ་རང་གི་བཅའ་ཁྲིམས་ནང་ན་ར་ད་ག་རང་ཡོད་ནོ་རེད། དེ་ཡིན་ན་ར་ད་ཁྲིམས་ཡིག་ཐོག་ནས་ཡོད་ན་མ་གཏོགས་ལག་བསྟར་བཏང་ན་ཁོ་ཐག་ཡིན་ནི་རེད། དེ་ད་ལྟ་ས་ཆ་སོ་སོ་ན་དེ་བཟོ་གི་འདུག་ཆི་བའི་འདི་སོ་སོ་ང་ཚོ་གི་སྐོར་ར་བ་ཆེན་པོ་དེ་ང་ཚོ་ད་ན་ནང་སྡེབ་ས་གཅིག་ན་གི་ད་ཕོན་ཆེན་པོ་དེ་འདྲའི་རྒྱག་མེད་ད། ཡུལ་ཚོ་ཡུལ་ཚོ་ད་སྡེ་བ་སྡེ་བའི་ནང་ང་ཚོ་གི་སྐོར་ར་བ་ཚུགས་ནས་ད་ཁ་ཆུ་ཡ་ར་ཡུལ་ཚོ་ད་སྡེ་བ་ནས་ཡ་ར་རྫོང་རིམ་པ་ཡ་ར་མཉམ་གཅིག་བྱས་ནས་སྡེ་བ་འདིའི་ནང་གི་མི་འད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 ི་འཛོམས་ནས་ད་ཅིག་ཏང་དང་རྒྱལ་ཁབ་གི་ཚེ་རིང་རྣམ་རྒྱལ་མི་ལག་གཏོང་དགོས་ནི་ཅང་འདི་ཅང་པོ་ཕྱོགས་གཏོགས་དེ་ཁོང་ཅིག་མི་འདི་རིང་འདི་འདི་ཟིག་ཡ་ར་ག་རེ་བཞག་འོ་ཟིག་ད་ཧ་ལ་མ་སོང་ན་ད་ཅིག་ཁུ་ཆུ་དེ་ཡ་ར་ཡར་ཅིག་བྱེད་ཀྱི་འགྲོ་ད་ལས་ཀ་བྱེད་ཀྱི་འགྲོ་ཟིག་མ་ཐུབ་ཟིན་མ་དམིགས་བསལ་གི་དེ་མི་རིགས་ཀྱི་གནས་སྟངས་ལ་དེ་མོ་ད་རྩ་བ་རང་ནས་བསམ་བློ་གཏང་གི་མེད་ནི་དེ་འདྲའི་གི་གནས་སྟངས་བྱས་ནས་ད་གང་ས་ཡིན་ན་དཔེར་ན་སྐད་འཕྲིན་ད་ཅིག་བཏང་ནས་ཡིན་ན་ཅིག་ཅིག་རང་དོན་དག་བྱ་མིན་ན་མི་གཉིས་ཀྱི་ཚིག་རྩུབ་ནོ་དེ་རྒྱབ་ན་ར་ཟིན་དགོས་ནི་ཨ་ནི་ད་དུང་ཛ་དྲག་ཧ་ལ་ཡོད་ཁག་གོ་གི་དཔེར་ན་ད་ཅིག་བཙོན་ཁང་ནང་བཟོ་བཏང་ནོ། ཁ་ཉེ་རང་ཡིན་ན་རེད། དེ་ཚོ་ཤེས་ར་གི་ཐོག་ནས་སོག་མོ་འགྲོ་བའི་ཚེ་ཐུག་ཚོ་རོ་དང་དེ་ཅི་ན་དེ་ནང་སོང་ཡི་ཐ་ན་ད་དེའི་ནང་ནས་བ་ལས་ཀ་ལས་བ་གི་ཅིག་ཤུགས་འགྲོ་རྒྱབ་དེ་མོ་དེ་ཅི་ན་ར་དེ་ཚོ་ར་ཟིན་དགོས་ནི་ད་དེ་མོ་གི་གནས་སྟངས་ཅིག་ཛ་དྲག་ཟེར་དགོས་ན་རེད། ད་ཁྱེད་ཚོར་ཁྲིམས་དང་དེ་མོ་དེ་ཚང་མ་རྒྱ་ནག་ཁོ་རང་གི་ཁྲིམས་ལ་ཁོ་རང་གི་གཙོ་ཤུགས་རྒྱབ་ཡོད། དེ་དེ་ཅི་ནས་ཁ་སང་དེ་རིང་བོད་གི་ནང་གི་གནས་སྟངས་ད་ཧ་ལ་བ་ཛ་དྲག་ཆགས་དགོས་ནི་དེ་འདྲ་གི་རེད། གཞན་ཡང་རྒྱ་ནག་གཞུང་གིས་རིམ་པ་སོ་སོར་བཀའ་བཏང་སྟེ། ལོ་རེར་ངལ་རྩོལ་བསྒྱུར་བཀོད་ནང་འཛིན་བཟུང་བཀག་ཉར་གྱི་མི་གྲངས་འཆར་གཞི་བཟོས་ཏེ་བཀོད་འདོམས་བྱེད་ཀྱི་ཡོད་པའི་སྐོར་ཡང་ཁོང་གིས་བོད་ཀྱི་ས་ཁུལ་ཁག་གི་གནས་སྟངས་རྒྱུས་ལོན་བྱུང་ཡོད་སྐོར་ངོ་སྤྲོད་གནང་བྱུང་། ད་ཀྲུང་དབྱང་ནས་མར་ཟིན་ནས་ཞིང་ཆེན་རིམ་པ། ཞིང་ཆེན་རིམ་པ་ནས་ཁུལ་རིམ་པ། ཁུལ་རིམ་པ་ནས་རྫོང་རིམ་པ། རྫོང་རིམ་པ་ནས་ཡུལ་ཚོ་རིམ་པ་གི་ཉེན་རྟོག་ཁང་དང་མངགས་གཏོང་ཁང་དེ་ཚོ་ལ་ཅིག་ལོ་རེ་ལོ་རེ་གི་ངལ་རྩོལ་བསྒྱུར་བཀོད་ར་བའི་ནང་མི་འདི་རིགས་འདི་རིགས་ཀྱི་གྲངས་ཀ་བླང་དགོས་ཟེར་ཡག་གི་དེ་འདྲའི་གི་ཅིག་ཁོ་རང་ཚོ་འཆར་གཞི་འདྲ་བོ་ཅིག་ཡོད་ན་གོང་རིམ་གི་བཀའ་དེ་བ་གི་སྒྲུབ་རྒྱུ་ཆེད་དུ་བ་གི་མི་དེ་ཚོ་གི་ད་ཟིན་ཡ་ད་དེ་གཙོ་བོ་དེ་འདྲ་བོ་ཅིག་མ་གཏོགས་ཟིན་མི་དེ་ལ་ཅིག་རྒྱུ་མཚན་དང་ཅིག་གནས་ལུགས་དང་དེ་འདྲའི་ཅིག་ལ་ཡོད་མི་འདུག་བཀའ་ལག་བསྟར་བྱས་ནས་མི་མང་ལྟད་མོ་ཞིག་བྱེད་དགོས་ནོ་དེ་རེད། ད་སོ་ཧ་དེ་སོང་ན། གཞན་ཡང་ཁོང་གིས་ད་ལྟ་རྒྱ་ནག་གཞུང་གིས་འཛིན་བཟུང་བཀག་ཉར་བྱེད་བཞིན་པའི་ཁྲོད་ཀྱི་མི་རྣམས་ནི་ནམ་རྒྱུན་ཡུལ་མི་ཚོས་བརྩི་བཀུར་བྱེད་ཡུལ་དང་བོད་མི་ཚོར་ལམ་སྟོན་གནང་མཁན་གཙོ་གྲས་དག་ཡིན་ཞིང་། འདས་པའི་ལོ་མང་རིང་བོད་ཀྱི་སྐད་ཡིག་ཚོགས་པ་ཁག་གིས་ཕ་སྐད་གཙང་མའི་ལས་འགུལ་རིགས་སྤེལ་ཡོད་པས། རྒྱ་ནག་གཞུང་ཕྱོགས་ནས་དུས་རྒྱུན་དོགས་ཟོན་དང་རྗེས་འདེད་བྱས་ཏེ་མི་སྣ་གཙོ་གྲས་དག་འཛིན་བཟུང་བྱེད་ཀྱི་ཡོད་སྐོར་མུ་མཐུད་འགྲེལ་བརྗོད་གནང་ཡོད། ཡང་དེ་རིང་འདོན་སྤེལ་བྱས་པའི་རྒྱ་ནག་གི་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་ཚོགས་པའི་ཞིབ་འཇུག་སྙན་ཐོ་དེའི་འགོ་བརྗོད་དུ། བཙོན་ཁང་དུ་ནམ་ལངས་རྒྱུར་སྒུག་པ་ཞེས་པ་སྟེ། རྒྱ་ནག་ནང་མི་རྣམས་གང་བྱུང་འཛིན་བཟུང་བཀག་ཉར་བྱེད་པ་ནི་འགྲོ་བ་མིའི་རིགས་ལ་གནོད་འཚེ་གཏོང་བའི་ནག་ཉེས་ཅན་གྱི་བྱ་སྤྱོད་ཅིག་ཡིན་སྐོར་བཀོད་ཡོད་པ་རེད། རྒྱ་ནག་གི་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་ཚོགས་པའི་ཟུང་འབྲེལ་སྤྱི་ཁྱབ་འགན་འཛིན་སོ་ཧྥི་རི་ཆར་ཌ་སན་ལགས་ཀྱིས། རྒྱ་ནག་གི་ཁྲིམས་འཛིན་ལམ་ལུགས་ཀྱི་ཆ་ཤས་ཉེན་རྟོག་པ་དང་ཁྲིམས་རྩོད་པ། ཁྲིམས་ཁང་བཅས་ཀྱིས་ཁུངས་ལུང་གཞི་མེད་ཀྱི་ཉེས་མིང་འོག་མི་རྣམས་འཛིན་བཟུང་བཀག་ཉར་དང་བཙོན་འཇུག་ཁྲིམས་ཐག་གཅོད་ཀྱི་ཡོད་ལ། དེས་རྒྱ་ནག་རྒྱལ་ནང་དང་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་གི་འགན་འཁྲིར་མངོན་གསལ་དོད་པའི་འགལ་འཛོལ་དང་རྡོག་རོལ་བཏང་བ་གསལ་བོ་རེད་ཅེས་དང་། ཡང་ཁོ་མོས་སྤྱི་ཚོགས་དྲ་རྒྱ་སོགས་སུ་རྒྱ་ནག་གཞུང་ལ་ངོ་རྒོལ་གྱི་བསམ་ཚུལ་བཀོད་པ་དང་། སྤྱི་དམངས་ཀྱི་ཐོབ་ཐང་དར་སྤེལ་གཏོང་བ། འགྲོ་བ་མིའི་ཐོབ་ཐང་རྩིས་མེད་བརྡལ་བཤིག་གཏོང་བར་སྐྱོན་བརྗོད་བྱེད་པ་བཅས་ནི་དོན་དངོས་སུ་ཁྲིམས་འགལ་མིན་ཞེས་སོགས་འགྲེལ་བརྗོད་གནང་ཡོད་པ་རེད། རྒྱ་ནག་ནང་2019ལོ་ནས་2024ལོ་བར་ཆབ་སྲིད་བཙོན་པའི་གནས་སྟངས་ཧ་ཅང་ཛ་དྲག་ངང་ཡོད་པ་དང་། འདས་པའི་ལོ་6གི་དུས་ཡུན་འདིའི་ནང་ཆབ་སྲིད་བཙོན་པ་ཁྲ་ཕོ་ལ་ཐི་ཐེ་ཡབ་ཚུད་པའི་མི་གསུམ་ལ་སྲོག་ཐོག་ཉེས་ཆད་བཅད་པ་དང་། ཡང་མི་གཉིས་ལ་ཚེ་བཙོན་གྱི་ཁྲིམས་ཐག་བཅད་ཡོད་ཅིང་། དེ་བཞིན་ཆབ་སྲིད་བཙོན་པ་48ལ་ལོ་10ཡན་གྱི་བཙོན་འཇུག་ཁྲིམས་ཐག་བཅད་པ་ལས། ད་དུང་ཆབ་སྲིད་བཙོན་པ་700ལྷག་ནི་ལོ་ན་60བརྒལ་བའི་བགྲེས་སོང་ཡིན་པ་དང་། གྲངས་འབོར་དེའི་གསུམ་ཆ་གི་གཉིས་ནི་བུད་མེད་ཆབ་སྲིད་བཙོན་པ་ཡིན་སྐོར་སོགས་གོང་ཞུས་སྙན་ཐོ་དེའི་ནང་བཀོད་འདུག། རྒྱ་ཆེ་བའི་གསན་མཁན་རྣམ་པ། ད་ལྟ་ཁྱེད་ཚོས་གསན་བཞིན་པ་འདི་ནི་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ཡིན། ང་གི་ཐུ་ཡིན། གཞུག་ནས་མུ་མཐུད་དུ་དེ་རིང་གི་གསར་འགྱུར་ཁག་བཤད་རྒྱུ་ཡིན། ཨ་མེ་རི་ཀ་དང་ཁ་ན་ཌ་གཞུང་གིས་ཐའི་ལེན་ཌར་བཀག་ཉར་བྱས་པའི་ཡུ་གུར་བ་རྣམས་ལ་སྐྱབས་བཅོལ་བཀོད་སྒྲིག་བྱ་རྒྱུའི་ཁས་ལེན་བྱས་ཡོད་ནའང་། ཐའི་ལེན་ཌ་གཞུང་གིས་ཁོ་ཚོ་ཕྱིར་རྒྱ་ནག་ལ་རྩིས་སྤྲོད་བྱས་ཡོད་པ་རེད། འབྲེལ་ཡོད་མི་སྣས་རོའི་ཊར་གསར་འགྱུར་ལས་ཁུངས་ལ་གནས་ཚུལ་མཁོ་སྤྲོད་བྱས་པའི་ནང་དུ། ཨ་མེ་རི་ཀ་དང་ཁ་ན་ཌ་གཞུང་གིས་ཐའི་ལེན་ཌ་གཞུང་ལ་འདས་པའི་མི་ལོ་10འི་རིང་ལ་ཐའི་ལེན་ཌ་གཞུང་གིས་བཀག་ཉར་བྱས་པའི་ཡུ་གུར་བ་48ཀྱི་གནས་སྟངས་ལ་བཀོད་སྒྲིག་བྱ་དགོས་པའི་དགོས་འདུན་བཏོན་ནའང་། ཐའི་ལེན་ཌ་གཞུང་གིས་རྒྱ་ནག་ལ་ཕོག་ཐུག་མི་གཏོང་རྒྱུའི་ཆེད་དུ། མི་སྣ་དེ་དག་གསང་བའི་སྒོ་ནས་ཕྱིར་རྒྱ་ནག་ལ་རྩིས་སྤྲོད་བྱས་ཡོད་འདུག་ལ། ཐའི་ལེན་ཌ་གཞུང་ལ་འགྲོ་བ་མིའི་ཐོབ་ཐང་ཚོགས་སྡེ་ཁག་གིས་སྐྱོན་བརྗོད་བྱས་ཡོད་མོད། ཐའི་ལེན་ཌ་གཞུང་གིས་ཁོ་ཚོའི་བྱེད་སྟངས་དེ་ནི་ཁྲིམས་ལུགས་དང་འགྲོ་བ་མིའི་ཐོབ་ཐང་ལ་རྒྱབ་འགལ་བྱས་མེད་ལུགས་བཤད་ཡོད་པ་རེད། འགྲོ་བ་མིའི་ཐོབ་ཐང་ཚོགས་སྡེ་ཁག་གིས་མི་གྲངས་བྱེ་བ་1ལྷག་ཡོད་པའི་ཡུ་གུར་མི་རིགས་ལ་རྒྱ་ནག་གཞུང་གིས་དྲག་གནོན་བྱེད་བཞིན་པར་སྐྱོན་བརྗོད་རིམ་པར་བྱས་ཡོད་ནའང་། རྒྱ་ནག་གཞུང་གིས་དངོས་ཡོད་ཀྱི་གནས་ཚུལ་ལ་ངོས་ལེན་བྱེད་ཀྱི་མེད་པའི་གནས་ཚུལ་བཀོད་ཡོད་པ་རེད། ཐའི་ལེན་ཌའི་སྲིད་བློན་གཞོན་པ་ཧྥུམ་ཁྲམ་ཟེར་བས། ང་ཚོས་མི་ལོ་10འི་རིང་ལ་རྒྱལ་ཁབ་མང་བོར་ཡུ་གུར་བ་དེ་དག་བཀོད་སྒྲིག་བྱ་རྒྱུའི་གྲོས་མོལ་བྱས་ནའང་། རྒྱལ་ཁབ་གང་གིས་ཀྱང་བརྡ་ལན་སྤྲད་མེད་ལུགས་བཤད་ཡོད་མོད། ཨ་རིའི་འབྲེལ་ཡོད་དཔོན་རིགས་ཀྱིས་ཨ་རིའི་ཕྱོགས་ནས་ཡུ་གུར་བ་48ལ་བཀོད་སྒྲིག་གི་མཐུན་རྐྱེན་སྦྱོར་རྒྱུ་ཁས་ལེན་བྱས་མྱོང་ཡོད་པའི་སྐོར་བཤད་ཡོད་པ་རེད། རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིན་གྱིས་ཚོགས་ཆེན་གཉིས་ཀྱི་སྐབས་སུ་ཚན་རྩལ་དང་སྒེར་གཉེར་ཁེ་ལས་ལ་དོ་ནན་བྱ་དགོས་ལུགས་ཀྱི་སྐུལ་མ་བྱས་ཡོད་པ་རེད། རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིན་གྱིས་ཚོགས་ཆེན་གཉིས་པའི་སྐབས་སུ། རྒྱ་ནག་གི་ཚན་རྩལ་གྱི་ཐོན་ལས་དང་སྲོལ་རྒྱུན་གྱི་ཐོན་ལས་དར་སྤེལ་བཏང་ནས། འབྱུང་འགྱུར་གྱི་ཐོན་ཁུངས་ལ་ཤུགས་སྣོན་རྒྱག་དགོས་ལུགས་བཤད་ཡོད་པ་རེད། སྤྱི་ཚེས་5ཉིན། རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིན་གྱིས་ཅང་སུའུ་ཞིང་ཆེན་གྱི་འཐུས་མི་རྣམས་ལ་གཏམ་བཤད་བྱེད་པའི་སྐབས་སུ། སྒེར་གཉེར་ཁེ་ལས་ལ་རྒྱབ་སྐྱོར་བྱ་དགོས་ཚུལ་བཤད་ཡོད་ལ། སྤྱིར་ཨ་མེ་རི་ཀའི་གཞུང་གིས་རྒྱ་ནག་ལ་སྒོ་ཁྲལ་མུ་མཐུད་དུ་སྤར་བཞིན་པ་དེས། རྒྱ་ནག་གི་དཔལ་འབྱོར་གྱི་གནས་སྟངས་ཇེ་སྡུག་ཏུ་འགྱུར་བཞིན་ཡོད་ནའང་། རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིན་གྱིས་ཐེངས་མང་པོར་བརྗོད་གཞི་དེ་བསྐྱར་ཟློས་བྱས་པ་དེས། སྒེར་གཉེར་གྱི་ཁེ་ལས་དེ་རྒྱ་ནག་གི་དཔལ་འབྱོར་ལ་སྐུལ་འདེད་གཏོང་བྱེད་ཀྱི་ཆ་ཤས་ཤིག་ཏུ་འདོད་བཞིན་ཡོད་པའི་སྐོར་བཀོད་ཡོད་པ་རེད། འབྲེལ་ཡོད་གནས་ཚུལ་དཔྱད་བརྗོད་པས། རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིན་གྱིས་ཐོག་མར་སྒེར་གཉེར་གྱི་ཁེ་ལས་མེད་པར་གཏོང་བའི་སྲིད་ཇུས་བཟུང་བའི་དབང་གིས། རྒྱ་ནག་གི་ལས་ཤོར་བ་ཇེ་མང་དུ་སོང་བ་དང་། དཔལ་འབྱོར་ཉམས་རྒུད་དུ་སོང་བ་དང་བསྟུན་ནས། ཉེ་སྔོན་སྒེར་གཉེར་གྱི་ཁེ་ལས་པ་དག་ལ་ཚོགས་འདུ་བསྐོང་བ་དང་། ཚོགས་ཆེན་གཉིས་ཀྱི་སྐབས་སུའང་གནད་དོན་དེ་བསྐྱར་ཟློས་བྱས་ཡོད་ནའང་། རྒྱ་ནག་གི་གུ་དོག་པའི་ཆབ་སྲིད་ཀྱི་ཁོར་ཡུག་ལས། སྒེར་གཉེར་ཁེ་ལས་དང་ཕྱི་ཕྱོགས་ཀྱི་མ་རྩ་འཛིན་མཁན་དག་ལ་འཇིགས་སྣང་བསྐུལ་ཟིན་པའི་དབང་གིས། ལས་དོན་དེ་བསྐྱར་གསོ་བྱ་རྒྱུ་ཤིན་ཏུ་ཁག་པོ་ཡིན་པའི་སྐོར་འགྲེལ་བརྗོད་བྱེད་ཀྱི་ཡོད་པ་རེད། རྒྱ་ཆེ་བའི་གསན་མཁན་རྣམ་པ། ད་ལྟ་ཁྱེད་ཚོས་གསན་བཞིན་པ་འདི་ནི། དེང་དུས་ཀྱི་བོད་ཅེས་པའི་ལེ་ཚན་དེ་ཡིན་ལ། དེ་རིང་གི་དེང་དུས་ཀྱི་བོད་ཅེས་པའི་ལེ་ཚན་ནང་དུ། རྒྱ་ནག་གིས་མི་ལོ་4ཙམ་གྱི་སྔོན་ནས་བོད་མདོ་དབུས་ཁམས་གསུམ་གྱི་འབྲོག་ཐང་ཁག་ཏུ། ཉི་འོད་ཀྱི་ཤེལ་ལེབ་བཀབ་དང་འགེབས་བཞིན་ཡོད་པའི་གནས་ཚུལ་རིམ་འགོད་བྱ་རྒྱུའི་ལས་འཆར་གྱི་ཚན་པ་དང་པོ་སྟེ། རྒྱ་ནག་གིས་བོད་མདོ་སྨད་ཀྱི་མཚོ་སྔོན་ཞིང་ཆེན་མཚོ་ལྷོ་ཁུལ་གྱི་འབྲོག་པའི་རྩྭ་ཐང་ཆེན་པོ་ཁག་ལ་ཉི་འོད་ཀྱི་ཤེལ་ལེབ་བཀབ་དང་འགེབས་བཞིན་པའི་དབང་གིས། ས་ཁུལ་དེ་དག་གི་འབྲོག་པའི་འཚོ་གནས་ལ་ཉེན་ཁ་ཆེན་པོ་འཕྲད་བཞིན་ཡོད་པའི་སྐོར་གྱི་གནས་ཚུལ་ཕྱོགས་བསྡུས་བྱེད་རྒྱུ་ཡིན། འདི་གའི་རླུང་འཕྲིན་ཁང་གིས་རྩད་ཞིབ་བྱས་པར་གཞིགས་ན། རྒྱ་ནག་གི་ཉི་འོད་ནུས་པའི་མཐུན་ཚོགས་ཞེས་པའི་དྲ་རྒྱའི་སྟེང་དུ། སྤྱི་ལོ་2023་ལོའི་སྤྱི་ཟླ་11་པའི་ཚེས་8་ཉིན། མཚོ་ལྷོ་ཁུལ་གུང་ཧོ་རྫོང་གི་དུད་ཐང་ཉ་གློག་ལས་དོན་གྱི་གྲུབ་འབྲས་སྐོར་བཀོད་ཡོད་པའི་ནང་དུ། མཐོ་ཚད་ལ་སྨི་210་ཡོད་པ་དང་། ཆེ་ཆུང་ལ་སྨི་གྲུ་བཞི་མ་20་ཅན་གྱི་ཤེལ་ལེབ་3000་བཙུགས་ཡོད་པ་དེས། ཁོར་ཡུག་དང་ཡོང་འབབ་གང་གི་ཆ་ནས་ཀྱང་ཕན་ཐོགས་ཆེན་པོ་བྱུང་ཡོད་ཚུལ་བཀོད་ཡོད་ལ། མཚོ་ལྷོ་ཁུལ་གྱི་ཉི་འོད་ཤེལ་ལེབ་བསྒར་ཡུལ་སྤྱིའི་རྒྱ་ཁྱོན་ལ་ཁ་གསལ་བཏོན་མེད་ནའང་། མཚོ་སྔོན་སྲིད་གཞུང་གི་དྲ་རྒྱའི་སྟེང་དུ། མཚོ་ལྷོ་ཁུལ་དུད་ཐང་གི་ཤེལ་ལེབ་བསྒར་སའི་རྒྱ་ཁྱོན་ནི་སྤྱི་ལེ་གྲུ་བཞི་མ་609་ཡིན་པ་དང་། སྤྱི་ལོ་2023་ལོར་རྒྱ་སྒོར་དུང་ཕྱུར་130་བཏང་ནས། མཚོ་ལྷོ་ཁུལ་ཡོངས་སུ་ཉི་འོད་ཀྱི་གློག་ཤུགས་གཏོང་བ་ཁྲི་ཚོ་1533་ལ་སླེབས་ཡོད་པའི་སྐོར་བཀོད་ཡོད་འདུག་ལ། མཚོ་སྔོན་ཞིང་ཆེན་མི་དམངས་སྲིད་གཞུང་གི་དྲ་བ་ཞེས་པར། སྤྱི་ལོ་2022་ལོའི་སྤྱི་ཟླ་8་པའི་ཚེས་30་ཉིན་གནས་ཚུལ་སྤེལ་དོན། མཚོ་ལྷོ་བོད་རིགས་རང་སྐྱོང་ཁུལ་གུང་ཧོ་རྫོང་གི་དུད་ཐང་ཉི་འོད་ནུས་པའི་ལས་གཞི་དེ་ནི། སྤྱི་ལོ་2020་ལོའི་སྤྱི་ཟླ་9་པའི་ཚེས་30་ཉིན་གཏན་འབེབས་བྱས་པའི་རྒྱ་ནག་གི་དྭངས་གཙང་ཐོན་ནུས་འཛུགས་སྐྲུན་ཟེར་བའི་རྣམ་གྲངས་གཙོ་གྲས་ཀྱི་གྲས་སུ་བཞག་ནས་འཛུགས་སྐྲུན་བྱས་པ་ཞིག་ཡིན་པའི་སྐོར་བཀོད་ཡོད་པ་རེད། འདི་གའི་རླུང་འཕྲིན་ཁང་ལ་དངོས་མིང་བརྗོད་ན་ཉེན་ཁར་འཕྲད་པའི་བོད་ནང་གི་མདོ་སྨད་ཧོ་ཁའི་ཡིན་པའི་བོད་མི་གཅིག་དང་། གུང་ཧོ་རྫོང་གི་བོད་མི་གཅིག་བཅས་མི་སྣ་གཉིས་ཀྱིས་འགྲེལ་བརྗོད་བྱས་པ་ལས། བོད་ནང་གི་བོད་མི་གཅིག་གིས་འདི་གའི་གསར་འགོད་པར་གསུངས་དོན། ད་ཅིག་དུད་ཐང་ཞིག་ཡོད་མོ། དུད་ཐང་གསུམ་པོ་ད་གཞུང་ག་ཡི་གི་ན་དུད་ཐང་བར་མ་གི་ད་ཡི་གི་ན་རི་ཁ་ཐོན་འདུག་ཁོ་ཡི་གི་ན་ཧོ་ཁ་གི་མར་ཁ་གི་རི་ཁ་དེ་ཐོན་འདུག་དེ་ཡི་གི་དུད་ཐང་ཤུ་མ་ག་ཡི་ཚར་ཐོག་གི་ར་དེ་གི་ད་སེམས་པོ་ཨ་མི་བ་ཡིན་གི་མ་ར་དུང་ལུག་ད་ཐ་ནི་ལི་ཡ་ར་ག་ཡི་དེ་ཡོང་ད། དེ་ཡར་གི་མེ་ལ་གབ་ན་ཆོག་ཟེར་གི་མོ། རྒན་ཁ་ར་ལས་ན་ཆོག་ཟེར་གི་མོ་ཡ། མི་ལོ་4འི་སྔོན་ནས་བཟུང་མཚོ་ལྷོ་ཆབ་ཆ་ཁུལ་ནས་དཀར་མོ་གཡང་འཁྱིལ་བར་གྱི་དུད་ཐང་གསུམ་ཞེས་པའི་ཐང་ཆེན་གསུམ་ལ་ཤེལ་ལེབ་བཀབ་ནས་ད་ལྟའི་ཆར་དུད་ཐང་དང་པོ་ཚང་མ་བཀབ་ཚར་བ་དང་། དུད་ཐང་གཉིས་པར་བཀབ་ཚར་གྲབས་ཡོད་པའི་སྐོར་འགྲེལ་བརྗོད་གནང་སོང་ལ། གཞན་ལས་འཆར་དེར་བོད་མི་རྣམས་ལ་གདམ་ག་གང་ཡང་མེད་པའི་སྐོར་གསུངས་དོན། ཨོ་ཧེ་རེ་རེ། ད་འདི་ཤེལ་ལེབ་དེ་ད་ཅི་རང་གི་གདམ་ག་ཟིག་མེད་ཅི་ན། རང་གི་གདམ་ག་ཡོད་ནི་དེ་མོ་ཟིག་ན་ད་ཚ་ག་ད་ཆུ་འདི་ང་ཚོ་ང་གཏོང་ལེ་ཟིག་དེ་ལས་རང་ཨ་ཆུ་གི་ཚོང་གཏམ་ཐུམ་པིན་མ་རེད། དེ་ནི་འཆར་གཞི་ཡོད་ག་འཆར་གཞི་ཡོད་ནི། འཆར་གཞི་གི་ནང་དེ་དོན་དང་ད་ཚོ་ཁྱོད་ཡིན་མིན་སོ་སོ་ནི་མ་རེད། དེ་དང་ད་དེ་ཁྱོད་སྒོར་མོ་ཟིག་ཤིང་གཏོང་ནི་རེད་ཡ། དེ་དང་ན་དེ་ཁྱོད་ཀྱིས་ཁྱོད་གདམ་ག་ཁྲིད་ཡོད་ནི་མ་རེད། ཉོ་རྒྱུ་མི་ཉོ་ནི་མ་རེད། ས་ཁུལ་དེ་དག་གི་བོད་ཀྱི་འབྲོག་པ་རྣམས་ལ་བཀབ་ཆོག་མིན་གྱི་ཐོབ་ཐང་གང་ཡང་མེད་པར། ཁ་གསབ་ཟེར་བའི་ངེས་གཏན་མེད་པའི་རྒྱ་སྒོར་ཉུང་ངུ་རེ་སྤྲད་པའི་རྗེས་སུ། བཙན་བཀའ་བཏང་ནས་ཕྱུགས་འཚོ་རུ་མ་བཅུག་པའི་དབང་གིས། བོད་མི་རྣམས་ཀྱིས་ཕྱུགས་ཟོག་རྣམས་མི་བཙོང་རང་བཙོང་དུ་གྱུར་ཡོད་ལ། མ་འོངས་པར་ཕྱུགས་ཟོག་བཙོང་བའི་སྒོར་མོ་རྫོགས་ཚར་བའི་རྗེས་སུ། འཚོ་གནས་ལ་ཉེན་ཁ་ཆེན་པོ་འཕྲད་ངེས་པའི་སེམས་ཁུར་བྱེད་བཞིན་ཡོད་པའི་སྐོར་འགྲེལ་བརྗོད་བྱས་སོང་། གནས་ཚུལ་མཁོ་སྤྲོད་པས། ས་ཆེན་པོ་བཀབ་པའི་ཤེལ་འོད་གནམ་ལ་བརྒྱབ་པའི་དབང་གིས། སྤྲིན་པའི་ནང་དུ་ཆུ་འཛིན་མི་ཐུབ་པར། ཆར་ཆུ་མ་བབས་པའི་དབང་གིས། ཚ་དྲོད་ཆེ་རུ་འགྲོ་བཞིན་ཡོད་པ་དེས། མི་རྣམས་ལ་འཇིགས་སྣང་འདྲ་ཞིག་སྤྲད་ཡོང་གི་འདུག་ཅེས་འགྲེལ་བརྗོད་བྱས་སོང་། གནས་ཚུལ་མཁོ་སྤྲོད་པས་མུ་མཐུད་དུ། ས་ཁུལ་དེའི་གནའ་མིའི་ཁ་དཔེ་ལ། དུད་ཐང་གསུམ་ཉུལ་བ་འཛན་མི་རེད། སྟག་མཚོ་སྒང་གཤིན་རྗེའི་ཆོས་རྒྱལ་རེད་ཅེས། སྔོན་མ་རྟར་ཞོན་ནས་སོང་ན་འཛད་མཐའ་མེད་པའི་ཐང་ཆེན་དེ་གསུམ་འབྲོག་པ་རྣམས་ཀྱི་ལག་ནས་བཙན་འཕྲོག་བྱས་ཡོད་པ་མ་ཟད། མུ་མཐུད་དུ་མང་རྫོང་གི་མུ་གེ་ཐང་དང་། འབའ་རྫོང་གི་འབའ་ཐང་། རྩི་གོར་ཐང་རྫོང་གི་ཧོལ་ཁའི་རྩྭ་ཐང་བཅས་རྩྭ་ཐང་ཆེན་པོ་གསུམ་ལ་མུ་མཐུད་དུ་ཤེལ་ལེབ་བཀབ་རྒྱུའི་ལས་འཆར་འགྲོ་བཞིན་ཡོད་པའི་དབང་གིས། ས་ཁུལ་དེ་དག་གི་འབྲོག་པ་རྣམས་ཀྱིས་སེམས་ཁུར་ཆེན་པོ་བྱེད་བཞིན་ཡོད་པ་མ་ཟད། མང་རྫོང་གི་མུ་གེ་ཐང་དུ་ཟོག་འཚོ་མཁན་རབ་རྒན་གྲོང་ཚོ་སོགས་སུ། རྒྱ་ནག་གི་ལས་འཆར་དེ་འགོག་ཐབས་མེད་པའི་དབང་གིས། ད་ལྟ་ནས་ཕྱུགས་ཟོག་རྣམས་བཙོང་བཞིན་ཡོད་པའི་གནས་ཚུལ་འགྲེལ་བརྗོད་གནང་ཡོད་པ་རེད། གཞན་བོད་ནང་ནས་གནས་ཚུལ་མཁོ་སྤྲོད་བྱེད་མཁན་ཞིག་གིས། ལས་གཞི་འདི་ནི་ཁོ་ཚོའི་ས་ཁུལ་ཙམ་མིན་པར། མཚོ་སྔོན་པོའི་རྐང་ཚ་སོགས་ས་ཁུལ་གང་སར་ཤེལ་ལེབ་བཀབ་ནས་ཡོང་གི་ཡོད་པའི་དབང་གིས། ཕྱུགས་ཟོག་འཚོ་ཆོག་གིན་མི་འདུག་ཅེས་འགྲེལ་བརྗོད་གནང་དོན། དེ་ནས་ད་ཨ་ར་མཚོ་སྔོན་པོ་ས་ག་དེར་ཡང་དཔེ་ག་རེ་འཇོག་ནི་ཟེར་གོ། ཨ་ར་རྐང་ཚ་ད་ར་དེ་དེར་ཟེར་གོ། ད་དེ་དེར་ཡང་འགབ་གོ་ནི་ཟེར་གོ། ད་ད་གཞོགས་གཞོགས་ན་ད་ཡོང་གི་རེད། དེ་ད་ད་དེ་རེད། ད་ཟོག་འཚོ་གི་འཇོག་གི་མ་རེད། གནས་ཚུལ་དེའི་སྐོར་ནས་ད་ལྟ་ཧོ་ལན་གྱི་རྒྱལ་ཁབ་ཏུ་བཞུགས་པའི་སྐྱེ་དངོས་རྫས་སྦྱོར་རིག་པའི་ཆེད་མཁས་པ་དང་། སྐྱེ་དངོས་རྫས་སྦྱོར་གྱི་ལག་རྩལ་པའི་ཕྱག་ལས་གནང་བཞིན་པའི་ཨ་རིག་དམ་ཆོས་བསམ་འཕེལ་ལགས་ཀྱིས། ཉི་འོད་ཀྱི་ཤེལ་ལེབ་ཀྱི་ངོ་བོ་དང་བྱེད་ནུས་སོགས་ཀྱི་སྐོར་ནས་ངོ་སྤྲོད་གནང་དོན། ད་ཉི་མའི་འོད་ཤུགས་གློག་ཤུགས་ལ་འདྲེན་ཆས་ཤིང་ལེབ། Solar Panels གོ་ག་ཟེར། ད་འདིའི་མྱིང་འདི་ད་དོན་དག་ངོ་མ་བོ་ཟེར་ར་སྐོར་ར་ཡིན་ན། ད་ཉི་མའི་འོད་ཤུགས་གློག་ཤུགས་ལ་འདྲེན་ཆས་ཤེལ་ལེབ་ཟེར། ད་དེ་མོ་ཟིག་ཚིག་དེ་མོ་ཟིག་ཡིན་ས་རེད། ཤེལ་ལེབ་འདི་བཟོ་དུས་ཙམ་པ་འདི་འདི་ལ་ཅལ་གྲུ་བཞི་གྲུ་བཞི་གྲུ་བཞི་ཡོད་ནི་ཟིག་གི། ཅལ་60་ཅན་པ་ཟིག་རེད། ཅལ་72་ཅན་པ་ཟིག་ད་རིགས་གཉིས་ཡོད་གི། དེ་གི་དུས་ཙམ་པ་ནས་ད་འདི་འོད་ཤུགས་གློག་ཤུགས་འདྲེན་ཆས་གི་ཤེལ་ལེབ་འདིའི་ནང་དེ་ལ་རྫས་སྦྱོར་ད་ཆི་ཟིག་ཡོད་གི་དེ་ཟེར་བཏང་ན། ད་ འདིའི་ནང་ན་དངུལ་ཡོད་གི། ཟངས་ཡོད་གི། ཞ་ཉེ་ཡོད་གི། དེ་ནས་ད་ཨ་སར་ནིག་ཨ་སར་ནིག་ཟེར་བཏང་ན་ཕལ་ཆེར་དུག་རྫས་ཟེར་ཡོད་གི། ད་གང་ལྟར་ད་དེ་དུག་རྫས་ཡིན་གྱི་རེད། དེ་ད་ལི་ཌི་ཡོད་གི། དེ་ནས་ད་ཁ་ཌི་མི་ཡམ་ཡོད་གི། ཨ་ནི་སེ་ལི་ནི་ཡམ་ཡོད་གི། ད་འདི་ཚོ་ཚང་མ་ག་རེ་ཟེར་བཏང་ན་འདིའི་རིགས་འདི་སོང་ན་ད་གཏེར་རིགས་ཟེར་གོ་རེད། ད་དངུལ་ཡིན་ན་འདྲ་གི། ཟངས་ཡིན་ན་འདྲ་གི། ཞ་ཉེ་ཡིན་ན་འདྲ་གི། གང་ཅི་འདིའི་ནང་ན་ཡོད་རྒྱུ་གི་རྫས་རིགས་འདི་གི་ད་ལྗིད་ཚད་འདི་ཚད་ངེས་ཅན་ཟིག་ག་སླེབས་སོང་བ་ཡིན་པ་ན། ད་འདི་ཨ་ནི་ཉེན་ཁ་ཆེ་བའི་གད་སྙིགས་ཟེར་ནོ་ད་དེའི་ནང་ལ་འགྲོ་གི་ཡོད་གི། ད་ཉེན་ཁ་ཆེ་བའི་གད་སྙིགས་ཟེར། ད་ཉེན་ཁ་ཆེ་བའི་གད་སྙིགས་དེ་ཆི་ཟིག་རེད་འདུག་ཟེར་བཏང་ཡིན་པ་ན། ད་དེ་ལ་སྐྱེ་དངོས་གི་ཨ་ནི་གད་སྙིགས་དང་རྡུལ་ཕྲན་གད་སྙིགས་ཡོད་ག་ཟེར། ད་དཔེ་བཞག་ན་རྡུལ་ཕྲན་མཚོན་ཆ་བཟོ་གོ་ནོ་ཅན་གོ། ད་མཚོན་ཆ་བཟོ་གོ་ནོ་འདི་གི་རྡུལ་ཕྲན་གི་གད་སྙིགས་དེ་ར། དེ་འདྲ་སྐྱེ་དངོས་གི་རྫས་སྦྱོར་འདྲ་མི་འདྲ་ཅིག་དེ་གི་གད་སྙིགས། ད་འདི་ཚོ་ཚང་མ་ནང་ལ་ཡང་གསེར་དང་ཟངས་ད་འདི་ཚོ་ཚང་མ་འདྲེས་ཡོད་རེད། དེའི་ནང་བཞིན་གི་ད་འདི་ཉི་གློག་གི་འོད་ཤུགས་འདི་གློག་ཤུགས་འདྲེན་བྱེད་གི་འཕྲུལ་ཆས་འདིའི་ནང་ར་ཚང་མ་འདི་འདུས་ཡོད་གི་ཟེར། དེ་འདྲ་ཡོད་ཙང་དེ་འདྲ་ནུབ་ཕྱོགས་ཡིན་པ་ཡིན་ན་འདི་ཉི་གློག་གི་ཤེལ་ལམ་འདི་ཚོ་རྗེས་མ་རྙིང་པ་ཆགས་སོང་ནས་དམིགས་བསལ་གི་གད་སྙིགས་འདི་དཔེ་དེ་ཁོར་ཡུག་ར་དེ་གནོད་པ་མི་བྱུང་བ་དམིགས་བསལ་གི་ཁུར་གི་གད་སྙིགས་འདི་ཕྱིར་ར་བསྡུ་ས་དང་གད་སྙིགས་འདི་བླུགས་ས་ཡོད་རེད། འོ་དེ་ཚོ་ཁོ་ཚོ་ད་ལྟ་ནས་གྲ་སྒྲིག་བྱེད་ཡོད་རེད། ཡིན་ན་ཡང་ད་བོད་ནང་ན་ཡོད་ནོ་ཉི་གློག་གི་ཤེལ་ལམ་འདི་ཚོ་ལ་ཕལ་ཆེར་འདི་ད་མ་འོངས་པ་ལོ་50་60་གི་ནང་འདི་ཚོ་རྙིང་པ་ཆགས་སོང་བ་ཡིན་པ་ན། འདི་ཚོ་འཕྲོ་བརླག་འགྲོ་སོང་བ་ཡིན་པ་ན། ད་ཁོ་ཚོ་གི་ཨ་ནི་ཉེན་ཁ་ཆེ་བའི་གད་སྙིགས་ཀྱི་རིགས་སྲུང་སྐྱོབ་བྱས་བཞག་ན་ཁི་གི་དམིགས་བསལ་གི་ད་ལྟ་གད་སྙིགས་འདི་བེད་སྤྱོད་གོ་ཕལ་ཆེར་ཡོད་ཀྱི་མ་རེད་བསམ་གི། དེ་ཆི་རེད་ཟེར་ན་འདི་དངོས་གནས་དྲང་གནས་ད་ས་ལེ་བར་གྲུ་བཞི་མ་སྟོང་ཕྲག་མང་བོ་རྒྱ་མིས་བཞག་ཡོད་རེད། ད་འདང་ཟིག་ཡོད་རེད། ད་འདི་ཚང་མ་ད་འདིའི་ནང་ན་ཡོད་རྒྱུ་སྤྱིར་བཏང་ཡིན་ནུབ་ཕྱོགས་ཡིན་པ་ཡིན་ན་ད་ཉི་གློག་གི་ད་ལྟ་ཤེལ་ལམ་འདི་གྲུ་བཞི་བཟོས་བཞག་ནོ་འདིའི་ནང་ལོགས་གི་ད་ལྟ་ད་ངས་བཤད་གོ་ནོ་གཏེར་རྫས་གི་རིགས་དེ་ད་དངུལ་ཟངས་ཞ་ཉེ་འདི་ཚོ་ཚང་མ་ད་ཚད་ངེས་ཅན་ཟིག་སླེབས་སོང་ཡིན་པ་ན། ད་ཁུར་གི་ཉེན་ཁ་ཆེ་བའི་གད་སྙིགས་ད་ཡིན་རྒྱུ་དུག་རྫས་གི་འགྱུར་གི་ཡོད་རེད། དེ་དྲི་འཕྲོ་ད་ད་ལྟ་གི་ཉི་མའི་འོད་ཤུགས་འདི་གློག་ཤུགས་འདྲེན་བྱེད་གོ་གི་ཤེལ་ལམ་འདིའི་ནང་འདི་ན་ད་ད་ཤིང་གི་བཤད་ན་ཅལ་60་ཐམ་པ་དང་72་ཐམ་པ་དེ། ཅལ་60་ཅན་པོ་འདི་ང་ཚོའི་ཁང་པ་ར་དེ་གང་བཞག་གོ་ནོ་དེ་རེད། ད་ཅལ་72་ཅན་པོ་ཡིན་པ་ན། ད་སྤྱིར་བཏང་གི་གློག་གི་ནུས་ཤུགས་འདྲེན་བྱེད་གོ་གི་ད་དེ་ལ་བེད་སྤྱོད་གཏོང་གི། དེ་ནི་ཙམ་མ་ད་ཕལ་ཆེར་ང་ཚོའི་ད་ལྟ་བོད་གི་རྩྭ་ཐང་དང་རི་སྒང་ཤེལ་གི་གབ་ཡོང་གོ་ནོ་འདི་ཡིན་གྱི་ན། ད་ཁང་པ་གི་ཐོག་འཇོག་གོ་ནོ་འདི་ལས་བལྟས་པ་ཡིན་པ་ན་དཔེ་དེ་ཤུགས་ཆེ་བ་ད་72་ཅན་པ་ཅལ་72་ཅན་པ་དེ་རེད་འདུག་དེ་ཡིན་དང་ན་ད་འདིའི་གི་ཨ་ནི་གད་སྙིགས་འདི་ཚང་མ་ད་མ་འོངས་པ་ལོ་50་60་གི་ནང་འཕྲོ་བརླག་ཚང་མ་འདི་ཚང་མ་ས་ནང་ཐིམ་པ་ཡིན་ན། ད་འདིའི་ནང་ན་ཡོད་ནོ་གི་ཉེན་ཁ་ཆེ་བའི་གད་སྙིགས་རྫས་འགྱུར་གི་རིགས་དུག་རྫས་འདི་རིགས་འདི་དག་ད་མ་འོངས་པ་དཔེ་ད་ཁོར་ཡུག་གི་གཏོར་སྐྱོན་ཆེན་པོ་མ་ཟད་ད་མི་གི་ཨ་ནི་འཕྲོད་བསྟེན་ལ་ཉེན་ཁ་ཆེན་པོ་ཡོད་པ་དེ་ད་གསལ་བོ་བསྟན་ནོ། དེ་ཡིན་ཙང་ད་ནུབ་ཕྱོགས་ཡིན་པ་ཡིན་ན་ཉི་གློག་གི་ཤེལ་ལམ་འདི་ཉི་མའི་འོད་ཤུགས་དེ་གློག་ཤུགས་འདྲེན་ཆས་དེ་བཟོས་དུས་ཙམ་པ་དེ་རྒྱུ་ཆ་ཧ་ཅང་ཡག་པོ། དེའི་ནང་ལ་ཡོད་རྒྱུ་གི་དེ་ད་དངུལ་དང་ཟངས་དང་ཞ་ཉེ་དེ་དུག་རྫས་གི་རིགས་ཧ་ར་ད་ཉུང་ཉུང་ཟིག་ག་བསྒྱུར་བཞག་ནོ་དེ་ཡིན་གྱི་ན་ད་ཕྱི་སོ་མ་ར་བཏོན་མི་ཐུབ་པ། ད་ལྟ་ཤེལ་སྒོ་དང་དེའི་གི་གཉིས་ཀྱི་བར་དེ་ལ་ད་བཞག་ནས་ང་ཚོ་འཇལ་ན་དེ་ཕྱི་ལོགས་ཕྱི་སོ་བཏོན་མི་ཐུབ་ནོ་དེ་གི་ད་དཔེ་ད་བཟོས་ཡོད་ཚར་རེད། ཡིན་ན་ཡང་ད་ང་ཚོ་ཉེན་ཁ་ཆེ་ཤོས་ཀྱི་རྒྱ་ནག་གི་ཆི་རེད་ཟེར་ན་ཁིར་གི་ད་རྒྱུ་རྔམ་གི་ཆེད་དུ་འདིའི་གི་ཉི་གློག་གི་རྒྱུ་ཆ་ཡང་དཔེ་ཞན་རེ་ཞན་རེ་འགྲོ་གི་འདུག་ཇེ་ཞན་ཇེ་ཞན་ལ་སོང་ཙམ་པ་ནི་འདིའི་གི་དམ་ཆོས་ཀྱི་ཤེལ་ལ་ཇེ་སྲབ་ཇེ་སྲབ། དེའི་ནང་ལོགས་ཀྱི་རྒྱུ་ཆ་ལ་སོགས་པ་གི་ད་འདིའི་གི་གཏེར་རྫས་གི་རིགས་དངུལ་ཟངས་ཞ་ཅན་གི་འདི་དུག་རྫས་གི་ནང་བཅུག་གི་བཞག་ནོ་འདི་འདི་སྲུང་སྐྱོབ་བཞག་ནོ་ཟེར་ར་ཕྱི་སོ་མི་ཐོན་གྱི་སྐོར་འདིའི་གི་རྒྱུ་ཆ་འདི་ཡང་དཔེ་དེ་ཇེ་ཞན་ཇེ་ཞན། དེ་གི་དུས་ཙམ་པ་ད་ང་ཚོའི་བོད་གི་ས་ཁུལ་ལ་རྒྱ་ནག་གི་ལྟ་བུ་ནོ་འདི་གྱི་ན་ད་རྒྱུ་ཆ་གི་ཐོག་ནས་ཡིན་གྱི་ན་ར་རྒྱུ་ཆ་ཧ་ཅང་གི་ཞན་པོ་ཡིན་ཚར། ཆི་རེད་ཟེར་ན་ཁིར་གི་དཔེ་ད་བཟོ་གྲྭ་གཅིག་གི་ནས་ཁྲིམས་བུ་མང་པོ་ཡི་བཞག་ན་བཀར་བཀོད་དུས་ཙམ་པ་ནི་འདིའི་གི་རྒྱུ་ཆ་ཞན་མ་གཏོགས་རྒྱུ་ཆ་ཡག་ཤོས་དེ་འཇོག་ཐུབ་གི་ཡོད་ཚ་མ་རེད། གཞན་ཡང་ཉི་འོད་ནུས་པའི་མཐུན་ཚོགས་ཞེས་པའི་དྲ་རྒྱའི་སྟེང་དུ། སྤྱི་ལོ་2023་ལོའི་སྤྱི་ཟླ་11་པའི་ཚེས་8་ཉིན་མཚོ་ལྷོ་ཁུལ་གུང་ཧོ་རྫོང་གི་ཏུའུ་ཐང་གི་ཉི་གློག་ལས་དོན་གྱི་གྲུབ་འབྲས་སྐོར་བཀོད་ཡོད་པའི་ནང་དུ། གསར་འགོད་པ་ཧྲིན་ཝེ་ཙུའུ་ཟེར་བ་ཞིག་གིས་མཚོ་ལྷོ་ཁུལ་ལྗང་མདོག་ཐོན་ལས་འཕེལ་རྒྱས་ལས་ཁུངས་ཀྱི་ལས་བྱེད་ལི་ཀོང་ཟེར་བར་ལས་འཆར་རྗེས་མའི་སྐོར་ལ་བཅར་འདྲི་ཞུས་པའི་ནང་དུ། ཏུའུ་ཐང་གི་ལས་གཞིའི་རྗེས་སུ་རྩི་གོར་ཐང་རྫོང་གི་ཧོ་ཁའི་ཐང་དང་། མང་རྫོང་གི་མུ་གེ་ཐང་། འབའ་རྫོང་གི་འབའ་ཐང་བཅས་ཐང་ཆེན་གསུམ་ལ་ཉི་འོད་ཀྱི་ཤེལ་ལེབ་བརྒལ་རྒྱུའི་ལས་གཞི་བསྒྲིགས་ཟིན་ཡོད་པའི་སྐོར་བཤད་ཡོད་འདུག་ལ། རྩྭ་ཐང་དེ་གསུམ་ནི་རྫོང་དེ་གསུམ་གྱི་འབྲོག་པའི་ཕྱུགས་འཚོ་ཡུལ་གྱི་རྩྭ་ཐང་ཆེ་ཤོས་ཀྱི་གྲས་གསུམ་ཡིན་པ་རེད། རྒྱ་ཆེ་བའི་གསན་མཁན་རྣམ་པ། དུས་ཚོད་ཀྱི་དབང་གིས་དེ་རིང་གི་དེང་དུས་ཀྱི་བོད་ཅེས་པའི་ལེ་ཚན་འདི་ནས་མཚམས་འཇོག་རྒྱུ་ཡིན་ལ། གསན་མཁན་རྣམ་པར་ཐུགས་རྗེ་ཆེ་ཞུ་རྒྱུ་དང་མཉམ་དུ། ལེ་ཚན་རྗེས་མའི་ནང་དུ། མུ་མཐུད་དུ་བོད་ཀྱི་ས་ཁུལ་གཞན་དུ། རྒྱ་ནག་གིས་གཞི་རྒྱ་ཆེན་པོས་ཉི་འོད་ཀྱི་ཤེལ་ལེབ་འགེལ་བཞིན་པའི་གནས་ཚུལ་སྙན་སྒྲོན་ཞུ་རྒྱུ་ཡིན། རྒྱ་ཆེ་བའི་གསན་མཁན་རྣམ་པ། དེ་རིང་གི་ལས་རིམ་ཁག་བཀོད་སྒྲིག་དང་རྒྱང་སྲིང་བྱེད་མཁན་གེ་ཐོ་དང་། རྩོམ་སྒྲིག་འགན་འཁུར་བ་རིག་ལྡན་སྒྲོལ་མ་ལགས་ཡིན། རྣམ་པ་ཚོས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་གསན་པར་ཐུགས་རྗེ་ཆེ། ད་བདེ་མོ་བྱོས།